འོ་ད་བོད་གླེང་བ་དཀྲོག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ད་དེ་རིང་ངའི་སྙན་ལམ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་མེད། ག་རེ་བྱས་ནས་ལབ་པ་ཡིན་ན་ད་དེ་རིང་ངའི་མྱ་ངན་ཞུ་ཚིག་ཅིག་དང་མཉམ་དུ་ཨ་ནི་བོད་ཀྱི་སྒྱུ་རྩལ་ལས་རིགས་ཀྱི་ནང་ལོགས་ལ་ཨ་ནི་རླབས་ཆེ་བའི་མི་སྣ་ཅིག་ངོ་སྤྲོད་ཞུ་ཡ་ཡིན། ད་དེ་སུ་ཡིན་ལབ་པ་ཡིན་ན། ཉེ་བའི་ཆར་ལ་བོད་ནང་གི་རྩོམ་པ་པོ་དང་སྒྲ་སྙན་རྡུང་ལེན་པ་གྲགས་ཅན་ཁོ་ཏན་ལགས། 2021གི་སྤྱི་ཟླ་4པའི་ཚེས་པ་28ལ། ད་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་ཁོ་ཏན་ལགས་ལ་ཨ་ནི་ད་རྗེས་དྲན་གྱི་ཆེད་དུ་སྐད་ཆ་ཅིག་བཤད་ཡ་ཡིན། ད་ཁོ་རང་ལ་རྗེས་དྲན་གྱི་ཆེད་དུ་སྐད་ཆ་ཞུ་ཡ་དེ་ངས་དུམ་མཚམས་གཉིས་ནང་ལོགས་ཞུ་ཡ་ཡིན། དེ་རིང་དུམ་མཚམས་དང་པོ་དེ་ཞུ་ཡ་ཡིན། ད་དེ་རིང་ད་གིན་གོང་ལ་ཞུ་བ་ནང་བཞིན་ད་བོད་ནང་གི་རྩོམ་པ་པོ་དང་སྒྲ་སྙན་རྡུང་ལེན་པ་གྲགས་ཅན་ཁོ་ཏན་ལགས། ད་ལོ་གི་ཟླ་བ་4པ་གི་ད་ཚེས་པ་28ལ་ཁོ་རང་སྐྲན་ནད་ཀྱིས་རྐྱེན་པས་ཁོ་རང་གི་ཕ་ཡུལ་བླ་བྲང་གི་རང་ཁྱིམ་ལ་ད་སྐུ་གྲོངས་པ་ད་དྲ་ལམ་དུ་མཐོང་ཡོད་རེད། ད་དེ་འདྲའི་གི་བོད་ནང་གི་སྒྱུ་རྩལ་པ་གྲགས་ཅན་ཁོ་ཏན་ལགས་གློ་བུར་དུ་གྲོངས་པ་དེ་ལ་བཙན་བྱོལ་ནང་གི་མདོ་དབུས་ཁམས་གསུམ་ཀ་གི་སྤུན་ཟླ་ཧ་ཅང་མང་པོ་གིས་ཕངས་སེམས་དང་གཅེས་སེམས་ཆེན་པོ་གིས་མྱ་ངན་དང་ནི་རྗེས་དྲན་གྱི་ཆེ་བསྟོད་ཞུ་ཡག་གི་པར་རིས་དང་རྩོམ་ཡིག་ད་དྲ་ལམ་གང་ས་ལ་མཐོང་ཡ་ཡོད་རེད། ད་ཁོང་གྲོངས་པ་དེ་ང་ཚོ་གི་དངོས་གནས་ཀྱི་བོད་སྤྱི་ཡི་གྱོང་གུད་དང་ལྷག་པར་དུ་བོད་པ་གི་སྒྲ་སྙན་རྡུང་ལེན་གྱི་སྒྱུ་རྩལ་ལས་རིགས་ལ་ད་ཧ་ཅང་གི་གྱོང་གུད་ཆེན་པོ་དང་ཧ་ཅང་གི་བློ་ཕམ་ཡོད་ཡ་ཅིག་རེད། ཡིན་ན་ལས་ད་ང་ཚོ་ཐུན་མོང་གི་ཁོང་ལ་འདི་འདྲའི་ཆེ་བསྟོད་རྗེས་དྲན་བྱེད་སྟངས་འདི་ཚོ་ད་ང་ཚོ་ཐུན་མོང་གི་ཆིག་སྒྲིལ་དང་ང་ཚོ་ཐུན་མོང་གི་སྟོབས་ཤུགས་ཅིག་ཆགས་བསྡད་ཡོད་རེད། དེ་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་ན། ཁོ་ཏན་ལགས་གསོན་པོ་ལ་བཞུགས་པའི་སྐབས་ལ་ཁོ་རང་གིས་ང་ཚོ་ལ་བཞག་པའི་བོད་ཁ་བ་ཅན་པ་ལ་ཨ་ནི་རིགས་ཞེན་གྱི་ལ་རྒྱའི་གླུ་དབྱངས་རེ་རེ་དེ་ཨ་ནི་ཁོང་གིས་ང་ཚོ་ལ་བཞག་པའི་ད་ཁ་ཆེམས་དམར་པོ་ཅིག་དང་། དེ་ཁོང་དང་ང་ཚོ་ཐུན་མོང་གི་འདུན་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ད་ཁོ་ཏན་ལགས་དུས་གཏན་དུ་ང་ཚོ་གི་འདུན་པའི་གི་ཀློང་དང་ད་བརྩེ་བའི་གི་གཏིང་རིམ་ལ་གནས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཁོང་དེ་རིང་ལ་ད་ཁོང་དེ་རིང་འཇིག་རྟེན་འདི་ནས་ཕེབས་ཚར་བའི་གི་རྗེས་ལ་ཡིན་པ་ཡིན་ན་ལས་ང་ཚོ་མདོ་དབུས་ཁམས་གསུམ་ཀ་གི་ཕུ་ནུ་མིང་སྲིང་ཚོ་གིས་ཁོང་ཕེབས་པ་དེ་ལ་སེམས་ཀྱི་གཏིང་ནས་ཕངས་སེམས་སྟོང་དང་མྱ་ངན་འབུམ་གྱིས་ད་ཁོང་ལ་རྗེས་དྲན་བྱེད་ཡ་ད་ཁོང་གི་སྐོར་གླེང་གི་ཡོད་རེད། ད་ལྟའི་དུས་ཚོད་ལ། ང་རང་ཡིན་པ་ཡིན་ན་ལས་ཅིག་ད་ཁོ་རང་ལ་རྗེས་དྲན་གྱི་རྩོམ་ཡིག་ཅིག་བྲིས་ཡོད། ད་སྤྱིར་བཏང་ངས་ཁོང་མཇལ་མ་མྱོང་བ་ཡིན་ན་ལས། ངས་ཁོང་དང་པོ་ད་ངོ་ཤེས་སྟངས་ལབ་དགོས་ན་འདྲ། ཁོང་ལ་དོ་སྣང་བྱུང་སྟངས་འདྲ་བོ་དེ། ཁོང་གི་གཞས་བོད་དུ་སྐྱེས་པའི་སྨོན་ལམ་ཞེས་པ་དེ་ད་ང་གིས་ཐེངས་མ་དང་པོ་ཉན་པ་ནས། ད་ངས་ཁོང་ཐེངས་མ་དང་པོ་ངོ་ཤེས་པ་དང་དེ་ནས་བཟུང་སྟེ། ད་ཁོ་ཏན་ལ་ངའི་སེམས་ཀྱི་ནང་ལོགས་ལ་དངོས་གནས་ཀྱི་སྤུན་ཟླ་བརྩེ་དུང་ཅན་ཞིག་དང་། དུས་དེ་ནས་བཟུང་སྟེ་ངའི་རེ་བ་དང་ད་སེམས་ཁྲལ་གྱི་ནང་ལོགས་ལ་ད་རྒྱང་རིང་པོ་ལ་ཚུད་བསྡད་ཡོད་ཀྱི་སྐར་མ་འོད་ཆེན་ཅིག་ཆགས་བསྡད་ཀྱི་ཡོད། ད་དེ་ལབ་དགོས་ཀྱི་རྒྱུ་མཚན་ག་རེ་བྱས་རེད་ལབ་ན། བོད་ནང་ལོགས་ལ་བཞུགས་བསྡད་མཁན་ཁོ་ཏན་ལགས་ཀྱི་བཟོ་འདྲ་བོ་གི་ད་ང་ཚོ་གངས་ཅན་པ་དེ་ཚོ་གིས་ལ་རྒྱ་གི་གླུ་དབྱངས་ཅིག་འབྲི་གི་ཡོད་ན་འདྲ། བཤད་གི་ཡོད་ན་འདྲ། གྱེར་གི་ཡོད་ན། ག་རེ་བྱེད་གི་ཡོད་ན་དེ་ནག་ཉེས་ཆགས་བསྡད་ཡོད་རེད། རྒྱ་ནག་གི་བཙན་གནོན་འོག་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་བོད་མི་རིགས་ལ་ཕན་ཡག་གི་སྐད་ཆ་དང་ལས་ཀ་བྱ་བ་ག་རེ་བྱས་པ་ཡིན་ན་ལས། ཨ་ནི་དེ་ཚོ་ལས་དོན་དེ་དང་དེ་ལྟ་བུ་སྤེལ་མཁན་གྱི་སྐྱེ་བོ་དེ་ཚོའི་ཚེ་སྲོག་ལ་ཉེན་ཁ་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱིས་ཁོ་རང་གི་གཞས་དེ་ཉན་པ་ནས་ད་གང་ལྟར་ཅིག་ཁོ་རང་ལ་ཉི་མ་གཅིག་ལ་རྒྱ་མིས་ག་འདྲ་བྱེད་ཡོང་བསམ་ཡག་གི་ད་དེ་འདྲ་གི་སེམས་ཁྲལ་དང་བཙན་ཐང་གི་ཚུད་བསྡད་ཡོད་ཀྱི་སྐར་མ་འོད་ཆེན་དང་ཨ་ནི་རེ་བ་ཅན་གྱི་བུ་གུ་ཅིག་ཆགས་བསྡད་ཀྱི་ཡོད། ད་གོང་ལ་ལབ་ནང་བཞིན་ངས་སྤྱིར་བཏང་ཁོང་མཇལ་མྱོང་ཡོད་མ་རེད། དེ་ཡིན་ན་ངས་ཁོང་ཉན་མྱོང་། ངས་ཁོང་ཉན་ཡག་དེ་དཔེ་ཐེངས་མ་མང་པོ་རེད། ཁོང་གི་གཞས་བོད་དུ་སྐྱེས་པའི་སྨོན་ལམ་ལབ་ཡག་དེ་དང་དེ་ནས་ཁྱོད་ཀྱི་བདེ་སྐྱིད་དང་ང་ཡི་སྡུག་བསྔལ་ལབ་ཡག་གི་ད་གཞས་གཉིས་དེ་ངས་ཡང་ཡང་ཉན་མྱོང་། དེ་ཚོ་ཉན་ཐེངས་རེ་རེ་ལ་ད་ཁོང་ལ་ཅིག་ཆེ་བསྟོད་དང་དགའ་འབོད་ཀྱི་རྩོམ་ཡིག་བྲིས་ཡག་གི་འདུན་པ་སྐྱེས་མྱོང་། ཡིན་ན་ལས་ད་ང་ཚོ་གི་འདི་ནི་གཞིས་ལུས་སྤུན་ཟླ་གི་རིགས་ལ་ཞེན་པ་དཀར་བའི་གི་ལས་དོན་དང་། ཨ་ནི་རིགས་ཞེན་དེ་ཚོ་ལ་ཆེ་བསྟོད་བྱས་པ་ཡིན་ན། ཨ་ནི་དེ་ཁོང་ཚོ་གི་ད་བདེ་འཇགས་ལ། ཨ་ནི་དགྲ་བོ་གི་མ་ཉེས་ཁ་གཡོགས་བཟོ་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་པའི་གི་རྒྱུ་མཚན་གྱིས་ད་ད་ལྟ་བར་དུ་ཁོ་ཏན་ལགས་ཀྱི་སྐོར་ལ་འབྲི་འདོད་པ་དང་བཤད་འདོད་པ་ཡིན་ན་ལས་ འབྲི་ཡ་དང་བཤད་ཡ་གི་རང་དབང་མེད་པ་དེ་ཡང་ད་ང་ཚོ་ཁ་བ་གངས་ཅན་པའི་རང་དབང་ལ་གོད་ཆག་ཐེབས་པའི་ལག་ནག་གི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོའི་རང་དབང་ཤོར་སྟངས་གཞན་དག་ཅིག་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མཁན་དེ་ཚོ་ང་ཚོ་གིས་བཤད་ཀྱི་ཡོད་རེད། རང་དབང་ལུང་པ་ནས་ཡོད་རེད་ལབ་ཀྱི་ཡོད་རེད་དེ། ང་ཚོ་ལ་ཕྱོགས་མང་པོ་ཅིག་ནས་རང་དབང་ཆ་ཚང་ཅིག་ང་ཚོ་ལ་ཡོད་མ་རེད། དེའི་དཔེ་མཚོན་འདྲ་བོ་དེ་ངས་ད་གིན་གོང་དུ་ལབ་ནང་བཞིན། གཞིས་ལུས་མི་མང་གིས་གཞིས་ལུས་སྤུན་ཟླ་ཚོ་གིས་ཨ་ནི་ཅིག་རླབས་ཆེན་གྱི་བྱ་བཞག་ག་འདྲ་ཅིག་སྤེལ་བ་ཡིན་ན་ལས། ང་ཚོ་གིས་ཅིག་བསྟོད་པ་ཅིག་གཏོང་བསམ་པ་ཡིན་ན་ལས། ཆེ་བསྟོད་ཅིག་འབུལ་བསམ་པ་ཡིན་ན་ལས། དེ་འབུལ་ཡག་གི་གནས་བབ་མེད་བསྡད་རྒྱུ་ཅིག་དེ་ཕུལ་བ་ཡིན་ན། ཨ་ནི་བོད་ནང་ལོགས་ཀྱི་གཞིས་ལུས་སྤུན་ཟླ་དེ་ཚོ་གི་བདེ་འཇགས་ལ་ཉེན་ཁ་ཡོང་གི་ཡོད་པའི་རྒྱུ་མཚན་གྱིས། ད་ང་ཚོ་གི་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་དེ་ཚོ་གིས་རང་དབང་གི་ཐོག་ནས་གཞིས་ལུས་སྤུན་ཟླ་ལ་ཆེ་བསྟོད་རྗེས་དྲན་ཞུ་ཡག་གི་རང་དབང་དེ་ང་ཚོ་ལ་ཡོད་མ་རེད། དེ་ང་ཚོ་གི་ད་རང་དབང་ཤོར་སྟངས་ཀྱི་ད་ལོ་རྒྱུས་ཀྱི་ནང་ལོགས་ནས་ད་ཆ་ཤས་གལ་ཆེ་ཅིག་ཆགས་བསྡད་ཡོད་རེད། དེ་རིམ་པ་གཅིག་རེད། ད་དེ་ནས་སྤྱིར་བཏང་ད་འཆི་བ་ལབ་ཡ་དེ་ད་ལྡོག་ཏུ་མེད་པ་ཅིག་རེད། ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། འཆི་བ་མི་རྟག་པ་ལབ་ཡ་དེ་མཐོ་རྒྱལ་པོ་ནས་དམའ་སྤྲང་པོ་གི་བར་ལ་ཨ་ནི་སུ་གང་གིས་ཡང་དེ་ལ་ད་ག་རེ་ལབ་དགོས་རེད། ཡ་མེད་བྱེད་མ་ཐུབ་ཡ་བྱས་ཏེ། དེའི་འོག་ནས་ཐར་ཡ་མེད་པའི་རྒྱུ་མཚན་གྱིས་ནམ་ཉི་མ་གཅིག་ལ་ང་ཚོ་ཚང་མ་འཆི་བ་ལབ་ཡ་དེ་གི་ལམ་ལ་འགྲོ་དགོས་ཡ་ཅིག་ཡིན་པ་མ་ཟད། ད་ག་དུས་འཆི་ཡ་ཡིན་མིན་དེ་ངེས་གཏན་མེད་པ་དང་། འཆི་སྟངས་ག་འདྲ་ཅིག་འཆི་གི་རེད་ལབ་ཡ་དེ་ཡང་ད་ངེས་གཏན་མེད་འཇོག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། དེ་འཆི་བ་མི་རྟག་པ་ལབ་ཡ་དེ་གི་ཆོས་ཉིད་དང་ངོ་བོ་རེད། ཡིན་ན་ལས་ད་ངེས་པ་གཅིག་ཡོད་རྒྱུ་དེ། ངེས་གཏན་ཡོད་རྒྱུ་གི་བྱ་བ་གཅིག་མ་འཆི་གི་གོང་ལ་བྱེད་ཡ་ཡོད་རྒྱུ་དེ་ག་རེ་རེད་ལབ་ན། འཇིག་རྟེན་འདི་ལ་གསོན་པོ་བསྡད་པའི་གི་རིང་གོང་ལ། བྱ་བ་སྣེ་རེ་རེ་ནས་ཡིན་པ་ཡིན་ན་ལས་བྱ་བ་ཡག་པོ་རེད། དེ་ཡང་བོད་ཁ་བ་ཅན་པ་གི་རིགས་ལ་སྐྱེས་པ་གཅིག་གི་རྒྱུ་མཚན་གྱིས། བོད་ཁ་བ་ཅན་ཁ་སྟབས་སྐྱོ་བོ་འདིའི་སྐབས་ལ་བོད་ཁ་བ་ཅན་གྱི་ལས་དབང་གི་ཆེད་དུ། མདུན་ལམ་གྱི་ཆེད་དུ། ལ་རྒྱ་གི་ཆེད་དུ་ལས་ཀ་སྣ་རེ་རེ་ཡག་པོ་བྱེད་ཐུབ་པ་ཡིན་ན། ད་དེ་ངེས་གཏན་མེད་འཇོག་གི་འཆི་བ་དེ་ཐོག་ལ་བབས་པའི་སྐབས་ལ་ངེས་པ་ཡོད་རྒྱུ་གི་རིན་ཐང་གཅིག་དང་། ད་ངེས་པ་ཡོད་རྒྱུ་གི་དགེ་བ་གཅིག་ཆགས་བསྡད་ཡོད་པའི་རྒྱུ་མཚན་གྱིས། ད་ཁོ་ཏན་ལ་འདྲ་བོ་ཆ་བཞག་ན་གསོན་པའི་སྐབས་ལ་བོད་མི་རིགས་ཀྱི་ལ་རྒྱ་དང་བོད་མིའི་རིན་ཐང་། དེ་ནི་བོད་ཀྱི་ཕ་སྐད་དང་བོད་ཀྱི་སྒྱུ་རྩལ་གྱི་དོན་དུ་ལ། ད་ངེས་པ་རྙེད་པའི་གི་གང་ལྟར་སོ་སོའི་མི་ཚེ་ལ་ལས་དོན་དེ་ཚོ་གི་ཐོག་ནས། ད་བྱ་བ་བཟང་པོ་མང་པོ་ཅིག་བསྒྲུབས་ཡོད་རེད། དེ་བསྒྲུབས་པའི་རྒྱུ་མཚན་གྱིས་ད་ལྟ་ཁོང་གློ་བུར་དུ་གྲོངས་འགྲོ་བའི་སྐབས་ལ་ཡིན་པ་ནི་ལས་ང་ཚོ་ཚང་མ་གིས་ཁོང་ལ་ཕངས་སེམས་དང་རྗེས་དྲན་ཞུ་ཡ་དེ་ཚོ། ད་གནས་སྟངས་འདི་འདྲ་ཅིག་བྱུང་བ་དེ། འདས་པོ་ཁོ་རང་ལ་མཚོན་པ་ཡིན་ན། ད་ལྟའི་ཆ་ལ་ཚེ་སྲོག་བཞུས་ཟིན་པ་ཡིན་ན་ལས་ཁོ་རང་གི་གསོན་པོ་བསྡད་པའི་སྐབས་ཀྱི་ཚེ་སྲོག་གི་རིན་ཐང་དེ། གསོན་པོ་བསྡད་པའི་སྐབས་ཀྱི་བོད་མི་རིགས་ལ་ཕུལ་བའི་རླབས་ཆེན་གྱི་བྱ་གཞག་དེ་ཚོ། ཨ་ནི་དུས་ནམ་ཡང་ད་གསོན་པོ་ལ་བསྡད་ཡ་ཅིག་དང་། དུས་ནམ་ཡང་དུས་གཏན་དུ་ད་བོད་པ་གི་ལོ་རྒྱུས་དང་། ཨ་ནི་བོད་ཀྱི་ཁ་བ་ཅན་པ་གི་སེམས་བསམ་པ་གི་ནང་ལོགས་ལ་བཀའ་དྲིན་རྗེས་དྲན་བྱེད་ཡ་ཅིག་ད་ཆགས་བསྡད་ཡོད་རེད། ད་དེ་མི་གཅིག་གི་མི་ཚེ་གི་ཆེས་ཆེ་བའི་གི་རིན་ཐང་དེ་ད་དེ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ད་ལྟ་རྒྱལ་ཁབ་ཤོར་བསྡད་མཁན། རྒྱལ་ཁབ་དགྲ་ཡི་ལག་པ་ལ་ཡོད་མཁན་གྱི་མི་རིགས་ཅིག་ལ་མཚོན་པ་ཡིན་ན། བོད་ཁ་བ་ཅན་པ་གི་མི་ཚེ་གི་རིན་ཐང་འདྲ་བོ་དེ་བོད་རྒྱལ་ཁབ་དང་བོད་མི་རིགས་ལ་རྒྱལ་ཞེན་དང་ལ་རྒྱ་ཅིག་གི་ཐོག་ནས། ཨ་ནི་མི་ཚེ་གི་རིན་ཐང་དག་བསྐྲུན་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མི་ཚེ་གི་རིན་ཐང་གི་སྐོར་ལ་སྐད་ཆ་བཤད་པ་ཡིན་ན། བོད་ཀྱི་གླུ་མ་ཚེ་བརྟན་སྒྲོལ་མ་དང་ད་བོད་ཀྱི་གླུ་བ་ཁོ་ཏན་ལགས་ཀྱི་བར་ལ་ད་གསོན་པའི་སྐབས་ལ་གསོན་པོ་བསྡད་སྟངས་ཀྱི་རིན་ཐང་དེ་གཅིག་པ་མ་ཡིན་པ་མ་ཟད། འཆི་འགྲོ་བའི་སྐབས་ལ་དེ་བས་ཀྱང་འཆི་བའི་གི་རིན་ཐང་དེ་ད་མི་གཅིག་པ་ཅིག་ཆགས་ཀྱི་ཡོད་རེད། དེ་རིང་ངས་ཁོ་ཏན་ལགས་དང་ཚེ་བརྟན་སྒྲོལ་མ་གཉིས་དཔེ་མཚོན་གྱི་ཐོག་ནས་འདི་རིགས་ཀྱི་སྐད་ཆ་ཅིག་བཤད་ཀྱི་ཡོད་མ་གཏོགས། སྤྱིར་བཏང་མདོ་དབུས་ཁམས་གསུམ་ཀ་གི་ནང་ལོགས་ལ་རྒྱལ་ཚོང་བ་རེ་ཟུང་ཡོད་རེད། ཚེ་བརྟན་སྒྲོལ་མ་གི་བཟོ་འདྲ་བོ་རྒྱལ་ཚོང་བ་རེ་ཟུང་ཡོད་རེད། ད་ཚེ་བརྟན་སྒྲོལ་མ་དང་གཅིག་པ་གཅིག་རྐྱང་ཡོད་མེད་མི་ཤེས་ཏེ། གང་ལྟར་ཚེ་བརྟན་སྒྲོལ་མ་དང་ཆ་འདྲ་བ་མདོ་དབུས་ཁམས་གསུམ་ཀ་གི་ནང་ལོགས་ལ་རྒྱལ་ཚོང་བ་རེ་ཟུང་མཐོང་ཡ་ཡོད་རེད། ཨ་ནི་རྒྱལ་གཅེས་པ་ཁོ་ཏན་ལ་འདྲ་བོ་ད་མདོ་དབུས་ཁམས་གསུམ་ཀ་གི་ནང་ལོགས་ལ་ད་ཧ་ཅང་གི་མང་པོ་རེད། འདས་སོང་ཚང་མ་གི་ནང་ལོགས་ལ་མདོ་དབུས་ཁམས་གསུམ་ཀ་ལ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་སུའི་ཡག་སྡུག་གི་བཟོ་འདྲ་བོ་དེ་རྒྱལ་གཅེས་པ་སུ་ཡིན་པ་རྒྱལ་ཚོང་བ་སུ་ཡིན་པ་དེ་ཡང་ང་ཚོ་བོད་པ་ཚོ་གིས་ཤེས་དགོས་ཡ། དེ་ཚོ་གི་བཀའ་དྲིན་ངོ་ཤེས་དགོས་ཡ། ནག་ཉེས་ངོ་ཤེས་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ངས་ལབ་པ་ནང་བཞིན་མདོ་དབུས་ཁམས་གསུམ་ཀ་གི་ནང་ལོགས་ལ་ཁོ་ཏན་ལ་ནང་བཞིན་གྱི་རྒྱལ་གཅེས་པ་མང་པོ་ ཡོད་རེད་ཞུ་བ་ནང་བཞིན། ད་གཞིས་ལུས་སྤུན་ཟླ་མང་ཆེ་བ་དེ་བོད་ཁ་བ་ཅན་པ་དང་ནི་བོད་རྒྱལ་ཁབ་ལ་བློ་དཀར། དགྲ་གཉེན་ངོ་ཤེས་མཁན་གྱི་ཀླད་ལ་རྒྱ་ཅན་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། སྟོབས་ཆེན་རྒྱལ་ཁབ་རྒྱ་ནག་གིས་བོད་དེ་བཙན་འཛུལ་བཙན་བཟུང་བྱས་པ་ཡིན་ན་ལས། ད་དུང་ཡང་ལོ་ངོ་60་70་གི་རྗེས་ལ་བོད་དང་བོད་དོན་འཐབ་རྩོད་གསོན་པོ་ལ་གནས་ཐུབ་ཡ་དེ་ཡང་གཞིས་ལུས་ཀྱི་མདོ་དབུས་ཁམས་གསུམ་ཀ་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྒྱལ་ཞེན་གྱི་མང་པོ་ཅིག་ཡོད་པའི་རྒྱུ་མཚན་གྱིས། ཁོང་རྣམ་པའི་བློས་གཏོང་དང་རིན་ཐང་འབད་བརྩོན་འཐབ་རྩོད་ལ་བརྟེན་བྱས་ནས། ད་ལྟ་ཡང་རྒྱལ་སྤྱིའི་ཐོག་ལ་ང་ཚོ་གི་བོད་དོན་འཐབ་རྩོད་ལབ་ཡ་ཅིག་གླེང་ཡ་ཡོད་པ་དང་། བོད་ནང་ལོགས་ལ་ཡིན་པ་ཡིན་ན། བོད་དང་ཨ་ནི་བོད་ཀྱི་ངོ་བོ་དེ་མུ་མཐུད་ནས་གནས་ཐུབ་ཡ་འདྲ་བོ་དེ་ད་ཁོང་རྣམ་པའི་བཀའ་དྲིན་ཆགས་བསྡད་ཡོད་རེད། ད་དེ་ང་ཚོ་གི་ངོ་ཤེས་དགོས་པ་དང་རྗེས་དྲན་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་རིང་ཁོ་ཐེངས་ལ་གྲོངས་འགྲོ་བའི་སྐབས་ལ་མདོ་དབུས་ཁམས་གསུམ་ཀ་གི་ཕུ་ནུ་མིང་སྲིང་ཚོ་གིས་ཁོ་ཐེངས་ལ་གླེང་བྱས་ནས་ད་ཁོང་ལ་མྱ་ངན་རྗེས་དྲན་བྱེད་ཡ་དེ། ད་ཁོང་གི་འཇིག་རྟེན་མི་ཡུལ་ལ་བཞག་པའི་ད་གཟི་བརྗིད་དང་རིན་ཐང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་མི་གཅིག་གི་མི་ཚེ་གི་རིན་ཐང་འདྲ་བོ་དེ་དེ་ཆགས་བསྡད་ཀྱི་ཡོད་རེད། ད་སང་ཉིན་ཚེ་བརྟན་སྒྲོལ་མ་འདྲ་བོ་ཅིག་གྲོངས་པའི་སྐབས་ལ། བོད་མི་མང་གིས་མོ་ལ་མྱ་ངན་རྗེས་དྲན་མི་བྱེད་པ་མ་ཟད། ཏན་ཏན་གྱིས་མོ་ལ་སྡིགས་དམོད་དང་དེ་ནི་དམའ་འབེབས། ལོ་རྒྱུས་ཀྱི་ནག་ཉེས་ལ་སྡོམ་ཏན་ཏན་རྒྱབ་ཀྱི་རེད། དེ་ཐག་ཆོད་ཚར་བ་རེད། ད་དེ་མོ་རང་གི་འཇིག་རྟེན་མི་ཡུལ་ལ་བཞག་པའི་གི་ནག་ཉེས་དང་ངོ་ཚ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་གཉིས་ཀྱི་ཁྱད་པར་འདྲ་བོ་དེ། ཁོ་ཐེངས་ལགས་དང་ཚེ་བརྟན་སྒྲོལ་མ་ལགས་གཉིས་ཀྱི་ཁྱད་པར་འདྲ་བོ་དེ། བོད་པ་གི་གཏམ་དཔེ་ཅིག་གི་ནང་ལོགས་ལ། མི་ས་འོག་ལ་སོང་བ་ཡིན་ན་ལས་གཏམ་ས་སྟེང་ལ་གྲགས་ཟེར་བ་ནང་བཞིན། ད་དེ་གི་གཏམ་དཔེ་གི་སྡོམ་ཚིག་འདྲ་བོ་དེ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ངས་དེ་རིང་འདི་ནས་ག་རེ་ཞུ་སྙིང་བྲོ་སོང་ལབ་ན། མདོ་དབུས་ཁམས་གསུམ་ཀ་གི་ཕུ་ནུ་མིང་སྲིང་ཚོ་ལ། བོད་ཕྱི་ནང་གཉིས་ཀ་གི་ཕུ་ནུ་མིང་སྲིང་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། བོད་སྐྱ་ཆད་ངོ་ཐུག་གི་དུས་ཚོད་སྡུག་པོ་འདི་འདྲ་གི་སྐབས་ལ་ང་ཚོ་གི་ཀླད་ལ་རྒྱ་ཡོད་པ་ཅིག་དང་ཁྲིད་ངོ་ཚ་ཅིག་ཡོད་པ་བྱེད་ཡ་དེ་ག་རེ་ལབ་ན་བོད་ལ་བྱེད་དགོས་ཀྱི་ཡོད་རེད། ཀླད་ལ་རྒྱ་ཡོད་པ་ཅིག་བྱེད་ཡ་ཡིན་ན་བོད་སྤྱི་ལ་བྱེད་དགོས་ཡ་དང་། ཁྲིད་ངོ་ཚ་ཡོད་པ་ཅིག་བྱེད་པ་ཡིན་ན་བོད་མི་རིགས་ལ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཁ་ཤས་ཀྱིས་བསམ་གྱི་ཡོད་རེད། བོད་ཕྱི་ནང་གཉིས་ཀ་ནས་རྒྱ་མིས་རྒྱུག་ཁྱི་བྱས་པ་ཡིན་ན་ལས་སྐད་ཧ་གོ་གི་མ་རེད། ཨ་ནི་གནས་སྐབས་ཅིག་ལ་དེ་ནས་ཐོབ་གོ་ས་རྒྱུ་དཔལ་འབྱོར་རག་གི་འདུག་བོད་ནང་ལོགས་ལ་ཕྱི་ལོགས་ལ་ཡོད་མཁན་འདྲ་བོ་ཆ་བཞག་ན་བརྙན་འཕྲིན་ལ་ག་དུས་འགྲོ་འགྲོ། ཨ་ནི་ག་རེ་བྱེད་བྱེད། དེ་འདྲ་རེད་འདུག་དྲན་གྱི་ཡོད་སྲིད་ཀྱི་རེད། དེ་ཁྱེད་རང་ཚོས་རྩིས་ནོར་གྱི་ཡོད་རེད། དེ་རྩིས་ནོར་ཆེན་པོ་ཅིག་རེད། ཐོབ་གོ་ས་ལབ་ཡ་དང་རྒྱུ་དཔལ་འབྱོར་ལབ་ཡ་དེ་མི་གཅིག་གི་མི་ཚེ་གཅིག་གི་ད་དགོས་མཁོ་ལབ་དགོས་ན་ར། མི་ཚེ་གཅིག་གི་རིན་ཐང་གི་གནས་སྟངས་ཆགས་ཀྱི་རེད། མི་གཅིག་གི་མི་ཚེ་དེ་ག་ཚོད་ཡོད་རེད་ལབ་ན་མང་ན་ལོ་100་ཡིན་གྱི་རེད། ད་ལོ་100་གི་རིན་ཐང་ཅིག་རེད། མི་གཅིག་ཤི་ཚར་བའི་གི་རྗེས་ཀྱི་ལོ་རྒྱུས་དེ། དེ་རིང་ཚེ་བརྟན་ལགས་ཁོ་བརྟན་ལགས་ཀྱིས་གྲོངས་ཚར་བའི་རྗེས་ཀྱི་ཁོ་རང་གིས་བོད་མི་རིགས་དང་བོད་ཀྱི་སྒྱུ་རྩལ་བྱ་གཞག་ལ་ཕུལ་བཞག་རྒྱུ་གི་ལོ་རྒྱུས་དང་ལེགས་སྐྱེས་དང་རིན་ཐང་དེ། ལོ་སྟོང་ཕྲག་དང་སྟོང་ཕྲག་ལ་གནས་ཡ་ཅིག་དང་། དེ་ལས་ཐག་རིང་བ་གི་སྐད་ཆ་བཤད་པ་ཡིན་ན། བོད་རྒྱལ་ཁབ་དང་བོད་མི་རིགས་ནམ་གནས་ཀྱི་བར་ལ། ཨ་ནི། ཁོ་བརྟན་ལགས་ཁོ་རང་གིས་བོད་མི་རིགས་དང་བོད་རྒྱལ་ཁབ་ལ་བཞག་པའི་བྱས་རྗེས་དེ་ལོ་རྒྱུས་ནང་ལ་གནས་ཡ་དང་བོད་མི་མང་གི་སེམས་ལ་གནས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བ་ནང་བཞིན། ཚེ་བརྟན་སྒྲོལ་མ་འདྲ་བོ་ཅིག་གིས། ད་རྒྱ་མི་གིས་རྒྱུག་ཁྱི་བྱས་བྱས་ནས་གུང་ཁྲན་ཏང་ལ་ད་ལྟ་བར་དུ་བསྟོད་པ་སློང་བཞག་རྒྱུ་གི་བོད་མི་རིགས་ཅིག་གི་ངོས་ནས་ནག་ཉེས་དེ་ཚོ། དེ་ག་ནང་བཞིན། ལོ་བརྒྱ་ཚོ་དང་སྟོང་ཚོ་བོད་མི་རིགས་བོད་ཀྱི་ལོ་རྒྱུས་ནམ་གནས་བར་དུ་བོད་ཀྱི་ལོ་རྒྱུས་ནང་ལ་གནས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་དགྲ་བོ་གིས་རྒྱུག་ཁྱི་བྱས་བྱས་ནས། ཐོབ་གོ་ས་རག་གི་ཡོད་ན་འདྲ། རྒྱུ་དཔལ་འབྱོར་རག་གི་ཡོད་ན་འདྲ། དེ། མི་གཅིག་གི་མི་ཚེ་གཅིག་དེ་ལོ་100་ཡིན་མིན་གྱི། ལོ་100་ཡིན་མིན་གཅིག་གི་ད་རིན་ཐང་མ་གཏོགས་ཡོད་མ་རེད། ད་དེ་ལས་གལ་ཆེ་ཡ་དེ་མི་གཅིག་གི་མི་ཚེ་གི་རིན་ཐང་། ཡག་ཕྱོགས་ནས་ཀླད་ལ་རྒྱ། སྡུག་ཕྱོགས་ནས་རྒྱལ་འཚོང་གི་ནག་ཉེས་དེ་ཚོ་ལོ་སྟོང་ཕྲག་ལ་གནས་ཡ་རེད་ངས་ཞུ་བ་དེ་དེ་རེད། དེ་ཕ་ཚེ་བུ་རབས་ལ་བསྡད་ཡ་ཅིག་རེད། དེ་ང་རང་ཚོ་གི་ཧ་གོ་བའི་ཐོག་ནས། ལས་ཀ་མ་ནོར་བ་ཅིག་བོད་པ་བྱེད་པའི་རྒྱུ་མཚན་གྱིས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ཕྱི་ནང་གཉིས་ཀ་གི་ཕུ་ནུ་མིང་སྲིང་ཚོ་གིས་བོད་སྐྱ་ཆད་ངོ་ཐུག་གི་དུས་ཚོད་འདི་འདྲ་གི་སྐབས་ལ། དགྲ་བོ་གི་ཁ་གཏད་ལ་ལངས་བྱས་ནས་བོད་མིའི་རིན་ཐང་རྩོད་ཡག་གི་རུས་པ་ལ་རྒྱ་ཅན་ཅིག་བཟོ་ཐུབ་ཀྱི་མེད་པ་ཡིན་ན་ལས། དགྲ་བོའི་ངོ་སོ་སྲུང་བྱས་ནས་བོད་ལ་རྒྱབ་གཏོད་བྱེད་པའི་ཁྲེལ་ངོ་ཚ་མེད་ཅོག་གི་ལས་ཀ་དེ་མ་བྱེད་ཟེར་ངས་དེ་ཞུ་གི་ཡོད། བོད་ཀྱི་ལྷ་སྲུང་མ་ལ་མངོན་ཤེས་མེད་པ་ཡིན་ན་ལས། བོད་ཁ་བ་ཅན་པའི་མི་ཡི་སེམས་པ་ལ་དྲན་ཤེས་ཅིག་ཡོད་རེད། ངེས་ཤེས་ཅིག་ཡོད་རེད། དེ་ལས་གལ་ཆེ་དེ་ལོ་རྒྱུས་ཀྱི་བདེན་པ་ལབ་ཡ་དེ་སུ་གང་གིས་ནག་སུབ་གཏོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སོ་སོ་གིས་སོ་སོ་དང་སོ་སོའི་བུ་རབས་ཚ་རྒྱུད་ལ་ལོ་རྒྱུས་ནང་ལ་ལ་མ་དག་པ་ཅིག་མ་བཟོ། འཇིག་རྟེན་འདི་ག་ལ་རྡོ་དཀའ་ལས་རྒྱབ་བྱས་ནས་འཚོ་བ་སྐྱོ་བོ་ཅིག་སྐྱེལ་དགོས་ཐུག་པ་ཡིན་ན་ལས། མི་ཡི་གཡོག་པོ་ལ་རྒྱུག་བྱས་ནས་འཚོ་བ་སྐྱེལ་དགོས་ཐུག་གི་ཡོད་ན་འདྲ། སློང་མོ་རྒྱག་བྱས་ནས་འཚོ་བ་སྐྱེལ་དགོས་ཐུག་གི་ཡོད་པ་ཡིན་ན་འདྲ། ཐོབ་གོ་ས་མེད་བྱས་ནས་མི་ཡི་གཡོག་པོ་བྱེད་དགོས་ཐུག་པ་ཡིན་ན་ལས། སོ་སོ་ལ་ལ་དག་པ་ཅིག་དང་བུ་རབས་ཚ་རྒྱུད་ལ་ལ་དག་པ་ཅིག་ཆེད་དུ་རྒྱལ་ཚོང་བ་གི་ལས་ཀ་དེ་དུས་ནམ་ཡང་མ་བགྱིས། ངས་དེ་དེ་རིང་འདི་ནི་ཁོ་ཏན་ལ་རྗེས་དྲན་ཞུ་དགོས་ཀྱི་གཙོ་བོ་འདྲ་བོ་དེ་དེ་ཆགས་བསྡད་ཀྱི་ཡོད། ཁོ་ཏན་ལགས་ཀྱི་བཀའ་དྲིན་རྗེས་དྲན་ཙམ་མ་ཡིན་པ། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཁོ་ཏན་ལགས་དེ་རིང་གྲོངས་འགྲོ་བ་དེ་བོད་མི་རིགས་ལ་མཚོན་ན་གྱོང་གུད་ཆེན་པོ་ཅིག་རེད་དེ། ཁོ་རང་ལ་ཆ་མཚོན་པ་ཡིན་ན་ཕྱོགས་གཞན་དག་ནས་བསམ་བློ་གཏོང་ན། ཁོ་རང་སོ་སོའི་མི་རིགས་ལ་ངོ་ལོག་མ་དགོས་པ། རྒྱལ་ཁབ་ལ་ངོ་ལོག་མ་དགོས་པ། བོད་པ་དམ་ཚིག་གཙང་མ་ཅིག་ཀླད་ལ་རྒྱ་ཅན་ཅིག་དང་མགོ་རྣམ་དཔྱོད་ཅན་ཅིག་བྱས་ནས་ཤི་ཐུབ་པ་དེ་ད་ཁོ་རང་གི་གཟི་བརྗིད་རེད། ད་འགྲིག་གི་ཡོད་རེད་དྲན་འདུག་མི་ཚེ་དེ་འདྲ་ཅིག་སྐྱེལ་ཐུབ་པ་དེ། སྤྱིར་བཏང་བྱས་པ་ཡིན་ན་ཁོ་ཏན་ལགས་འདྲ་བོ་ཆ་བཞག་ན་ད་ལོ་ཆེན་པོ་རེད་ལབ་ན་ཆེན་པོ་ཞེ་པོ་མ་རེད། ད་གཅིག་བྱས་ན་ན་གཞོན་གྱི་གྲས་ལ་བཞག་ན་འགྲིག་གི་ཡོད་རེད། ཁོ་ཏན་ལགས་འདྲ་བོ་ཆ་བཞག་ན་ང་དང་ལོ་ཁ་ཤས་ལས་ང་ལས་ལོ་ཆུང་བ་རེད་བཞག་དེ་བྱེད་དུས་ཙམ་པ་ལ། མི་ཚེ་གི་རིན་ཐང་ལབ་ཡ་དེ་ག་དུས་ཤི་གི་ཡོད་མེད་ལ་མ་ལྟོས་པའི་གསོན་པོ་བསྡད་པའི་སྐབས་ལ་རིན་ཐང་དང་གཟི་བརྗིད་ལྡན་པ་ཅིག་མགོ་རྣམ་དཔྱོད་ཡར་བསྒྲེངས་བྱས་ནས་སོང་དགོས་ཡ་ཅིག་དེ་ཤི་བའི་སྐབས་ལ་ཡིན་ན་ལས་ལོ་རྒྱུས་ཀྱི་ནང་ལོགས་ལ། ག་རེ་ལབ་དགོས་རེད། རྗེས་དྲན་ཡོད་པ་ཅིག་བྱེད་བྱས་ནས་ད་ཤི་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ངས་དེ་རིང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་དྲན་སྐུལ་གྱི་ཚུལ་དུ་ཞུ་སྙིང་བྲོ་སོང་། ད་དེ་རིང་ཁོ་ཏན་ལགས་གྲོངས་པའི་སྐབས་ལ་ང་ཚོ་ཐུན་མོང་གིས་ཁོང་ལ་མྱ་ངན་རྗེས་དྲན་དང་ཆེ་མཐོང་ཕངས་སེམས་འདི་འདྲ་ཅིག་བྱེད་ཡ་ཡོད་པ་འདི་ཁོ་རང་གིས་ང་ཚོ་ལ་བཞག་པའི་རྒྱལ་ཞེན་དང་ལ་རྒྱ། དེ་ནི་རེ་བ་དང་སྟོབས་ཤུགས། མདོར་བསྡུས་ན་འདི་ཚོ་ཚང་མ་ཁོ་རང་གི་གཟི་བརྗིད་དང་ཁོ་རང་གི་མི་ཚེའི་རིན་ཐང་ཆགས་བསྡད་ཀྱི་ཡོད་རེད། ད་འདི་ཚོའི་གྲས་དེ་ཁོ་ཏན་ལགས་འདྲ་བོ་གི་གཞིས་ལུས་ཕུ་ནུ་མིང་སྲིང་ཚོ་གི་བོད་སྤྱི་ལ་བཞག་པའི་གི་སྟོབས་ཤུགས་ཅིག་ཆགས་བསྡད་ཀྱི་ཡོད་རེད། རེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་རྩ་ཆེན་པོ་ཞེ་པོ་རེད། ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁྱོད་ཁ་དང་ངའི་སྣ་ལབ་བྱས་ནས་ད་རྩོད་གླེང་མང་པོ་ཅིག་ཡོང་གི་ཡོད་རེད་དེ། འདི་འདྲ་གི་ཡང་ཁོ་ཏན་ལགས་ཀྱི་བཟོ་འདྲ་བོ་གི་དངོས་གནས་ཀྱི་བོད་ལ་ཀླད་ལ་རྒྱ་ཅན་ཁྲིད་ངོ་ཚ་ཅན་བོད་སྤྱི་པ་མ་གཏོགས་བསམ་ཡ་མེད་རྒྱུ་གི་མི་འདི་འདྲ་ཡོད་པ་འདི་འདྲ་ལ་ང་ཚོས་རྗེས་དྲན་བྱེད་ཡ་ཡོད་པ་དེ་ཡང་ད་ང་ཚོ་དངོས་གནས་ཀྱི་ཅིག་བློ་ཕམ་བསྡད་པའི་སྐབས་ལ། ད་ལྟ་སེ་སེམས་ཤུགས་སྐྱེ་ཡག་གི་གཞི་རྩ་འདྲ་བོ་ཅིག་དང་། ཨ་ནི་བོད་པའི་རྡོག་རྩ་གཅིག་སྒྲིལ་ལ་གོད་ཆག་ཡོང་བའི་སྐབས་ལ་བོད་པའི་རྡོག་རྩ་གཅིག་སྒྲིལ་ལ་ཚུར་སྲུང་སྐྱོབ་བྱེད་ཡག་ཅིག་གི་ད་རྒྱུ་དང་རྐྱེན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་རྩ་ཆེན་པོ་ཞེ་པོ་རེད། ད་ངས་དེ་རིང་འདི་ནས་དོན་དག་རྡོག་རྡོག་གཅིག་ག་རེ་ཞུ་སྙིང་བྲོ་སོང་ལབ་ན། བོད་ཕྱི་ནང་སུ་གིས་བོད་སྤྱི་ལ་ཕན་པ་གི་ལས་ཀ་ཅིག་བྱས་པ་ཡིན་ན་དེ་བོད་སྤྱི་ལ་ཕན་ཐོགས་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད། བོད་ཕྱི་ནས་བོད་སྤྱི་ལ་ཕན་པ་ཅིག་བྱེད་ཀྱི་ཡོད་ན་འདྲ། བོད་ནང་ནས་བོད་སྤྱི་ལ་ཕན་པ་བྱེད་ཀྱི་ཡོད་ན་འདྲ། དེ་མདོར་བསྡུས་ན་བོད་སྤྱི་ལ་ཕན་པའི་གི་བྱ་གཞག་ཅིག་ཆགས་བསྡད་ཡོད་རེད། བོད་ཕྱི་ལོགས་དང་བོད་ནང་ལོགས་ག་བ་ནས་ཨ་མའི་བུ་རྒོད་པོ་རེ་བྱུང་བ་ཡིན་ན་ལས་དེ་ང་ཚོ་བོད་ཁ་བ་ཅན་པ་ཅིག་དང་བོད་ལ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་གི་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཡིན་ན་ལས་བཙན་བྱོལ་ནང་ལོགས་ལ་ང་ཚོ་བཙན་བྱོལ་བོད་མི་གི་བྱེད་སྟངས་མང་པོ་ཅིག་ནི་དེ་འདྲ་གི་ངོས་འཛིན་གྱི་ཐུབ་ཀྱི་མེད་པ་དེ་ད་ང་ཚོ་བཙན་བྱོལ་བོད་མི་ཐུན་མོང་གི་ངོ་ཚ་ཅིག་རེད་དྲན་གྱི་ཡོད། དེ་ང་ཚོས་བསམ་བློ་ཡག་པོ་ཅིག་གཏོང་དགོས་ཀྱི་རེད་དྲན་འདུག་དཔེ་ཆ་བཞག་པ་ན་ང་ཚོ་གི་འདི་འདྲ་བྱས་ནས་གཞིས་ལུས་ཀྱི་མདོ་དབུས་ཁམས་གསུམ་ཀ་གི་བྱས་པ་ཅན་དེ་ཚོ་ལ་ང་ཚོ་གི་མཉམ་དུ་ཐུན་མོང་དུ་ངོས་ལེན་དང་ཆེ་བསྟོད་རྗེས་དྲན། ཕན་ཚུན་ལ་དགའ་འབོད་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་བཙན་བྱོལ་ནང་ལོགས་ལ་བཙན་བྱོལ་བོད་མི་ནང་ཁུལ་ལ་ཕན་ཚུན་ཕྲག་དོག་དང་ཆགས་སྡང་འགྲན་རྩོད་བྱེད་བྱས་ནས་བཙན་བྱོལ་ནང་ལོགས་ལ་གཅིག་གིས་གཅིག་ལ་ཨ་ནི་ཅིག་ཁས་ལེན་བྱེད་མ་ཐུབ་ཡ། གཅིག་གིས་གཅིག་ལ་ངོ་སོ་གཏོང་མ་ཐུབ་ཡ། གཅིག་གིས་གཅིག་ལ་གུས་བཀུར་བྱེད་མ་ཐུབ་བསྡད་རྒྱུ་དེ་ཚོ་ད་ང་ཚོ་གི་ག་རེ་གི་འདི་འདྲ་ཆགས་པ་རེད། ག་རེ་བྱས་ནས་མ་འགྲིག་པ་རེད། དེ་སོགས་ཀྱི་ཐོག་ལ་བོད་པ་མི་རེ་ངོ་རེ་གིས་སོ་སོ་ལ་བསམ་བློ་གཏོང་དགོས་ཡ་ཆགས་ཀྱི་འདུག་དྲན་གྱི་འདུག་མདོར་བསྡུས་ན་ང་ཚོ་གི་བཙན་བྱོལ་ནང་ལོགས་ནས་བོད་གཞིས་ཀྱི་བྱས་པ་ཅན་ལ་ཐུན་མོང་དུ་ང་ཚོས་ཁས་ལེན་ཆེ་བསྟོད་ཞུ་ཐུབ་ཀྱི་ཡོད་རེད། ཡིན་ན་ལས་བཙན་བྱོལ་ནང་ལོགས་ལ་བྱས་པ་ཅན་དང་འཇོན་ཐང་ཅན་ལ་ཕན་ཚུན་ལ་ཐུན་མོང་དང་ཁས་ལེན་ཆེ་བསྟོད་ཞུ་མི་ཐུབ་པ་དེ་ག་རེ་གི་ནོར་འཁྲུལ་རེད། ག་རེ་བྱས་ནས་འདི་འདྲ་ཅིག་བསམ་བློ་དེ་མ་གཅིག་པ་ཅིག་ཆགས་སོང་བ་རེད། དེ་ང་ཚོ་མི་རེ་རེ་ནས་སོ་སོས་སོ་སོ་ལ་དབྱེ་ཞིབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ང་རང་གིས་དེའི་དྲི་བ་ལ་ལན་འདྲ་བོ་ཅིག་བཙལ་བའི་སྐབས་ལ་དེ་ཚོ་ཕལ་ཆེར་ད་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་ང་ཚོ་བློ་སྣ་ཐུང་དྲགས་པ་དང་བློ་རྒྱ་ཆུང་དྲགས་པའི་རྒྱུ་མཚན་གྱིས་མིན་འགྲོ་བསམ་གྱི་འདུག་ ག་རེ་བྱས་ལབ་ན་སྤྱིར་བཏང་ནས་བློ་རྒྱ་ཆུང་ཆུང་དང་བློ་སྣ་ཐུང་བའི་མི་གཅིག་གིས་སོ་སོ་གི་གྲོགས་པོ་དང་སྤུན་མཆེད། དེ་ནས་སོ་སོ་གི་ནང་མི་བར་ལ་ཁྱད་པར་བཟོ་ཡ་དང་། སོ་སོ་གི་ནང་མི་དང་སྤུན་ཀྱག་ཨ་ནི་གྲོགས་པོ་ནང་ལོགས་ལ་ཕྲག་དོག་འགྲན་སེམས་བྱེད་ཡ་དེ་ད་མི་བློ་རྒྱ་ཆུང་བ་དང་བློ་སྣ་ཐུང་བ་ཅིག་གི་བྱེད་སྟངས་ཆགས་བསྡད་ཡོད་ར། དེ་འདྲའི་གི་བློ་རྒྱ་ཆུང་ཆུང་དང་བློ་སྣ་ཐུང་བའི་མི་དེ་གིས་སྤྱི་ཡོངས་ཀྱི་འགྲོ་བ་མི་གི་འཇིག་རྟེན་ལ་བྱས་རྗེས་འཇོག་མི་ཐུབ་པ་མ་ཟད། རང་གི་ནང་མི་གི་འགན་དང་ནང་མི་སྤུན་མཆེད་དང་གྲོགས་པོ་གི་འགན་ཅིག་འཁྱེར་ཐུབ་ཀྱི་མ་རེད། མི་དེ་འདྲ་ཅིག་གིས། ང་ཚོ་ད་ལྟ་བཙན་བྱོལ་བོད་མི་གི་འདས་པའི་ལོ་རྒྱུས་དང་ད་ལྟའི་ལོ་རྒྱུས་ལ་བལྟས་པ་ཡིན་ན། ང་ཚོ་དངོས་གནས་ཀྱི་བློ་རྒྱ་ཆུང་དྲགས་པ་དང་ཚུལ་འཆོས་ཆེ་དྲགས་པའི་གི་རྒྱུ་མཚན་གྱིས། ད་བོད་པ་ནང་ཁུལ་དེའི་ནང་ལོགས་ནས་བཙན་བྱོལ་ནང་ལོགས་ཀྱི་བོད་པ་འབུམ་གཅིག་ནང་ཁུལ་ལ་ཅིག་གུ་ཡངས་བྱེད་མ་ཐུབ་པ། བཟོད་བསྲན་བྱེད་མ་ཐུབ་པ་ཡ། ཁས་ལེན་བྱེད་མ་ཐུབ་ཡ། ཡིན་ན་ལས་དགྲ་བོ་རྒྱ་ནག་ལ་དགྲ་བོ་ལབ་ཡ་ཡོད་མ་རེད་ལབ་ཡ་གི་གུ་ལེན་གུ་ཡངས་མདོག་ཁ་བོ་བཤད་ཡ། ནང་ཁུལ་ལ་བོད་པ་ནང་ཁུལ་ལ་ཅིག་དུམ་བུ་གཏོང་ཡ། ཕྲག་དོག་བྱེད་ཡ། ནག་པོ་བཟོ་ཡ། ཟུར་འབུད་བྱེད་ཡ། འབུར་འཇོམས་བྱེད་ཡ་ལ་སོགས་པ་རྩོད་གཞི་མང་པོ་ཅིག་ག་འདྲ་བྱས་ནས་བྱུང་འདུག་དེ་ཚོ་ལ་ང་ཚོས་བརྟག་དཔྱད་བྱས་པ་ཡིན་ན། ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ལོ་རྒྱུས་དེ་གསལ་པོ་བྱས་ནས་རག་ཡ་ཡོད་རྒྱུ་ཅིག་བཙན་བྱོལ་ནང་ལོགས་ང་ཚོ་ཚང་མ་གི་ནང་སྙིང་ནང་འཁྲུག་འདྲ་བོ་དེ་ར་འཕྲོད་ཡ་ཡོད་རྒྱུ་ཅིག་རེད་དྲན་གྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འདི་ལ་ང་ཚོ་གི་འགྱུར་བ་ཅིག་གཏོང་མ་ཐུབ་པ་ཡིན་ན། ད་ང་ཚོ་ཐུན་མོང་གི་འགན་འཁྲི་དེ་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་རེད་ལ། ང་ཚོ་གཞིས་ལུས་མི་མང་གི་ཚབ་བྱེད་ཀྱི་ཡིན་ལབ་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ང་ཚོ་བཙན་བྱོལ་མི་མང་གི་ཁོ་ཏན་ལགས་འདྲ་བོ་གི་གཞིས་ལུས་ཀྱི་ཕུ་ནུ་མིང་སྲིང་ཚོ་གི་གཏམ་དང་འདུན་པ་ལ་དངོས་གནས་ཀྱི་བརྩི་བཀུར་ཅིག་བྱེད་ཡ་ཡིན་ན། དེ་བརྩི་བཀུར་བྱེད་སྟངས་དང་རྗེས་དྲན་བྱེད་སྟངས་ཡག་ཤོས་དེ་ག་རེ་རེད་ལབ་ན། ཁོང་ལ་མྱ་ངན་རྗེས་དྲན་བྱེད་སྟངས་ཡག་ཤོས་དེ། ད་ཁོང་དང་ཁོང་འདྲ་བོ་གི་གཞིས་ལུས་མི་མང་གི་བོད་ལ་བྱུང་བའི་རེ་བ་དཀར་པོ་འོ་མ་འདྲ་བོ། བོད་ལ་བྱུང་བའི་གི་རིན་ཐང་། ལྷག་པར་དུ་བོད་ཀྱི་སྐད་ཡིག་དང་རིག་གནས་ཀྱི་ལ་རིན་ཐང་བརྩི་བ། བོད་ལ་འགན་འཁུར་བ། དེ་ནི་བོད་མི་ནང་ཁུལ་ལ་བརྩེ་བ་ཡིད་ཆེས་བྱེད་པ། བོད་མིའི་ཆིག་སྒྲིལ་ལ་གཅེས་སེམས་བྱུང་བ། ད་དེ་ཚོ་ཆགས་བསྡད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་ཚོ་བཙན་བྱོལ་ནང་ལོགས་ཀྱི་མཐོ་ས་ཆེ་ས་ཚོ་གཙོ་བོ་བྱེད་ཆོག་གི་ང་ཚོ་ཚང་མ་གི་བཙན་བྱོལ་བ་ནང་ཁུལ་ལ་ཕྲག་དོག་འགྲན་སེམས་ཀྱི་ནང་ཁུལ་ལ་ནག་པོ་བཟོ་ཡ་དང་ནང་ཁུལ་ལ་ཟུར་འབུད་བྱེད་ཡ། ནང་ཁུལ་ལ་རྦད་དེ་གཉའ་བཅག་ཡ་དེ་ཕར་བཞག་བྱས་ནས། ང་ཚོ་བཙན་བྱོལ་བོད་མི་ནང་ཁུལ་ནས་གཙོས་པའི་བོད་མི་ས་ཡ་དྲུག་ནང་ཁུལ་ལ་ཐུན་མོང་ལ་བརྩི་བཀུར་དང་ཐུན་མོང་ལ་གཅེས་སེམས་ཀྱི་བོད་འདི་གུ་དོག་པོ་ནས་གུ་ཡངས་པོ་ལ་འགྲོ་ཐུབ་ཡ་ཅིག་དང་། ཆུང་ཐེངས་ནས་ཆིག་སྒྲིལ་ལ་བརྩོན་ཐུབ་ཡ་དགོས་ཡ་དེ་ད་དོན་དམ་པ་གི་གཞིས་ལུས་མི་མང་ལ་ང་ཚོས་བཀའ་དྲིན་རྗེས་དྲན་བྱེད་དང་། ལྷག་པར་དུ་ཁོ་ཏན་ལགས་ཀྱི་བཟོ་འདྲ་བོ་གི་ད་རྒྱལ་གཅེས་དཔའ་བོ་དཔའ་མོ་གྲོངས་ཚར་རྒྱུ་དེ་ཚོ་ལ་ང་ཚོས་མྱ་ངན་རྗེས་དྲན་བྱེད་སྟངས་ཡག་ཤོས་དེ་ཆགས་བསྡད་ཡོད་རེད། དེའི་ཐོག་ལ་ང་ཚོ་ཚང་མ་གི་འབད་པ་བྱས་པ་དང་འགྱུར་བ་ཅིག་གཏོང་དགོས་ཡ་དེ་ད་དངོས་གནས་ཀྱི་ཁ་ཚ་དགོས་གཏུགས་ཆགས་འདུག་དྲན་གྱི་འདུག་ང་རང་གི། དེའི་རྒྱུ་མཚན་གྱིས་དེ་རིང་བཀའ་མོལ་འདི་ཞུ་གི་ཡོད། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་དོན་དམ་པའི་ཐོག་ནས་གཞིས་ལུས་སྤུན་ཟླ་ལ་ང་ཚོ་གི་བརྩི་འཇོག་བྱེད་སྟངས་ཡག་ཤོས། ཨ་ནི་ཁོ་ཏན་ལགས་ཀྱི་ཁ་ཆེམས་ལ་ང་ཚོས་བརྩི་འཇོག་དང་རྗེས་དྲན་བྱེད་སྟངས་ཡག་ཤོས་དེ་ཡང་ད་དེ་ཆགས་བསྡད་ཡོད་རེད། དེ་ངས་དེ་རིང་ཨ་ནི་ད་རེ་སྐུལ་ཞུ་གི་ཡོད་རྣམ་པ་ཚང་མ་ལ། དེ་རིང་ཡིན་པའི་ཐོག་ནས་ང་ཚོ་བོད་པ་ནང་ཁུལ་ལ་གཅིག་གིས་གཅིག་ལ་རྐང་པ་འཐེན་རེས་མ་ཡིན་པ། མི་འཇོན་ཐང་ཅིག་རེ་རེ་བྱས་རྗེས་ཅིག་རེ་རེ་བྱུང་བ་ཡིན་ན་དེ་ཚོ་ལ་ང་ཚོ་གི་གཡས་སྐྱོར་གཡོན་སྐྱོར་བྱས་ནས་ཡར་བཞག་ཐུབ་ཡ་ཅིག་མ་གཏོགས། མགོ་པོ་འཇོན་པོ་རེ་རེ་བྱིན་དུས་དེ་ཚོ་གི་རྐང་པ་ནས་འཐེན། མགོ་ལ་ཐོ་བ་གཞུ། ཨ་ནི་ཡར་ལོང་ཡ་མེད་འཇོག་འབུར་འཇོམས་བྱས་བསྡད་ཡ་དེ་ཚོ་ད་བོད་མི་རིགས་ཀྱི་ཨ་ནི་བོད་དེ་ད་འཆི་ལམ་ལ་རྫོང་བ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་གི་ནང་སྙིང་དང་ནང་འཁྲུག་དེ་ནི་ཚང་མ་གི་བཟོ་བཅོས་ཡོ་བསྲང་ཅིག་བྱེད་ཀྱི་ནས་ནི་ཁོ་ཏན་ལགས་ལ་མྱ་ངན་རྗེས་དྲན་ཞུ་རོགས་གྱིས་ཞུ་གི་ཡོད། བཀའ་དྲིན་ཆེ། ད་དུམ་མཚམས་རྗེས་མ་དེ་ངས་རྗེས་ལ་ཞུ་ཡ་ཡིན།